བོད་ཀྱི་བོད་རིགས་འདི་མུ་མཐུད་ནས་སྒྲོག་སྦྱང་ཞུ་ཆོག་ཞེས། ཨ་རིག་སྐྱོན་བརྗོད་ལ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པ། ཕྱི་ལོ་2011་ཟླ་4་པའི་ཚེས་19་ལ་སྤེལ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་བོད་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚོའི་ཐོག་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་གནང་བར་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་དགག་ལན་ཤུགས་ཆེ་བྱས་འདུག་གཟའ་འཁོར་སྔོན་མར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ནས་ཀིརྟི་དགོན་པའི་དགེ་འདུན་པ་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བར་དྲག་ཤུགས་ཀྱི་ཐོག་ནས་མེད་པ་བཟོ་ཐབས་བྱས་པར་སྐྱོན་བརྗོད་ཤུགས་ཆེ་གནང་ཞིང་། འོན་ཀྱང་གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུའུ་ལིང་ང་ཚོས་ཨ་མི་རི་ཀའི་གཞུང་ལ་དངོས་ཡོད་གནས་ཚུལ་ལ་བརྩི་བཀུར་དགོས་པ་དང་། འགན་མེད་པའི་གཏམ་བཤད་བྱ་རྒྱུ་མེད་པའི་རེ་འདུན་བྱེད་རྒྱུ་ཡིན་ཞེས་བརྗོད་པར་མ་ཟད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེས་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཀིརྟི་དགོན་པའི་དགེ་འདུན་པ་ཚོ་ནི་རྒྱུན་ལྡན་གྱི་ཐོག་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྤེལ་བཞིན་འདུག་ལ། སྤྱི་ཚོགས་ཀྱི་གནས་སྟངས་ཀྱང་བརྟན་ལྷིང་ངང་གནས་འདུག་ཅེས་བརྗོད་འདུག་ས་གནས་དང་འབྲེལ་བ་ཡོད་པའི་བོད་པ་དང་དེ་བཞིན་བོད་མིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ཀིརྟི་དགོན་པར་རྒྱ་ནག་གིས་དམག་དཔུང་བཏང་སྟེ། དགོན་པ་ཡོངས་སུ་མཐའ་བསྐོར་ཡོད་པར་མ་ཟད། དེང་སྐབས་རྒྱ་མི་ལས་བྱེད་800་སྐོར་དགོན་པར་ཡོང་སྟེ་དགེ་འདུན་པ་ཚོར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་བ་སྤེལ་མུས་ཡིན་པ་བརྗོད་བཞིན་ཡོད་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་ལ་མགོ་སྐོར་བཏང་སྐབས། དགེ་འདུན་པ་ཚོས་དགོན་པའི་ཕྱི་རོལ་དུ་འགྲོ་ཆོག་གི་མེད་པ་བརྗོད་པར་མ་ཟད། ཁ་པར་གཏོང་ཡོང་གི་ཐད་མྱུལ་ཞིབ་བྱེད་བཞིན་ཡོད་པ་བརྗོད་འདུག་ལ། དེ་བཞིན་དགེ་འདུན་པ་དེའི་གནས་ཚུལ་ངོ་མ་ཤེས། དགེ་འདུན་པ་དེའི་གནས་ཚུལ་ངོ་མ་ཤེས་རྟོགས་ཡོང་སླད། གསར་འགོད་པ་དེ་ས་གནས་སུ་ཡོང་དགོས་པའི་བསླབ་སྟོན་ཡང་བྱས་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཐའེ་ཝན་སྐུ་ཚབ་དོན་གཅོད་ཁང་ནས་རྔ་བ་ཁུལ་གྱི་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་སླད་མཆོད་འབུལ་གནང་བ། ཕྱི་ལོ་2011་ཟླ་4་པའི་ཚེས་19་རེས་གཟའ་མིག་དམར། འདི་གར། བོད་གཞུང་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ལོ་2011་ཟླ་4་པའི་ཚེས་19་ཉིན་བཏང་གནས་ནང་འཁོད་དོན། བོད་ནང་གནས་སྟངས་ཆེས་ཛ་དྲག་ཏུ་འགྲོ་བཞིན་པ་དང་། ལྷག་དོན་བོད་མདོ་སྨད་རྔ་བ་ཁུལ་དུ་ཆེས་དམ་དྲག་ཤུགས་ཆེ་བྱེད་བཞིན་པར་མ་ཟད། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་ཕུན་ཚོགས་ལགས་སོགས་ཀྱིས་རང་གི་ཚེ་སྲོག་བློས་བཏང་གནང་བ་དང་། ད་དུང་ས་གནས་བོད་མི་རྣམས་ཀྱིས་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་གནས་སྟངས་ཆེས་ཛ་དྲག་ཏུ་འགྲོ་བཞིན་པར་གདུང་སེམས་མཉམ་སྐྱེད་སླད། ཟླ་4་པའི་ཚེས་18་དགོང་དྲོར་བོད་གཞུང་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་དང་། བལ་ཡུལ་ནས་ཐའེ་ཝན་དུ་ཆོས་འབྲེལ་ལ་ཕེབས་པའི་གྲུབ་ཐོབ་རིན་པོ་ཆེའི་གདན་ཞུའི་ཐོག་དོན་གཅོད་ལས་ཁུངས་ཀྱི་མཆོད་ཁང་ནང་ཁྱོན་མི་གྲངས་100་ཙམ་མཉམ་འཛོམས་དང་། དོན་གཅོད་ལས་ཁུངས་ཀྱི་ཆོས་དགེ་འཇམ་དབྱངས་ཆོས་འཛིན་ལགས་ཀྱིས་སྨོན་ལམ་མཆོད་འབུལ་ཞུ་དགོས་པའི་ངོ་སྤྲོད་མདོར་བསྡུས་གནང་རྗེས། འདས་གསོན་དེ་དག་གི་ཆེད་དུ་མ་ཎི་ཡིག་དྲུག་གསོག་སྒྲུབ་ཀྱི་སྒོ་ནས་བསྔོ་སྨོན་དང་མཆོད་འབུལ་རྒྱ་ཆེ་གནང་ཡོད་འདུག་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། རྔ་བའི་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཟས་བཅད་ངོ་རྒོལ། ཕྱི་ལོ་2011་ཟླ་4་པའི་ཚེས་19་ལ་ལས་འགུལ་འགོ་འཛུགས་བྱས། དེ་རིང་ང་ཚོ་འདིར་ འཛོམས་ཡོད་ཚང་མས་མཁྱེན་གསལ་ལྟར་རེད། བོད་ནང་རྔ་བ་ཀིརྟི་དགོན་པའི་ནང་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་དང་དྲག་གནོན་ཚབས་ཆེན་བྱེད་བཞིན་པ་དེར་ངོ་རྒོལ་དང་ཀིརྟི་དགོན་པའི་གྲྭ་པ་དང་དེ་བཞིན་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ང་ཚོས་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་སྤེལ་གྱི་ཡོད་པ་རེད་ཅེས་མོན་གྷོ་ས་གནས་འཐུས་ཚོགས་ས་གནས་ཚོགས་གཙོ་གུ་རུ་རྒྱལ་མཚན་ལགས་ཀྱིས་བརྗོད་ཡོད་པ་རེད། ཟླ་འདིའི་ཚེས་19་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་མོན་གྷོ་ས་གནས་གཞོན་ནུའི་ཚོགས་མི་ཡོངས་བསྡུ་སྐོང་གིས་ཚོགས་འདུ་ཞིག་ས་གནས་གཞོན་ལྷན་ཚོགས་ཁང་དུ་འཚོགས་པ་དང་། དེའི་སྐོར་ས་གནས་ཚོགས་གཙོ་གྲགས་པ་བསམ་གྲུབ་དང་ཚོགས་གཞོན་པད་མ་ཚེ་རིང་གཉིས་ནས་རིམ་པས་འདི་ལྟར་འཚོགས་དགོས་པའི་རྒྱུ་མཚན་སྐོར་ལ་འགྲེལ་བརྗོད་གནང་དོན། ཕྱི་ཟླ་3་པའི་ཚེས་16་ཉིན་ནས་བཟུང་རྒྱ་གཞུང་གིས་བོད་ནང་རྔ་བ་ཀིརྟི་དགོན་པར་ཚད་ལས་བརྒལ་བའི་མནར་གཅོད་དང་དྲག་གནོན་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་གྲྭ་པ་ཚོར་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་འོག་འཛིན་བཟུང་བཀག་ཉར་གྱིས་མཚོན་པའི་བསམ་བརྗོད་ལས་འདས་པའི་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པར་བརྟེན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བཀོད་ཁྱབ་བཞིན་འཛམ་གླིང་ས་གནས་གང་སར་གཞོན་ལྷན་གྱིས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ང་ཚོས་ཀྱང་བོད་ནང་གི་རྔ་བ་ཀིརྟི་དགོན་པ་ནས་རྒྱ་གཞུང་གི་དམ་དྲག་འཕྲལ་དུ་མཚམས་འཇོག་དང་། དམར་དམག་ཕྱིར་འཐེན་མ་བྱས་བར་དུ་ལས་འགུལ་སྤེལ་གྱི་ཡིན་ཞེས་གསལ་བསྒྲགས་གནང་བ་བཞིན། ཟླ་འདིའི་ཚེས་20་ཉིན་གྱི་ཞོགས་པ་ཆུ་ཚོད་9་པའི་ཐོག་འགོ་འཛུགས་ཀྱིས་བོད་མདོ་སྨད་རྔ་བ་ཁུལ་ཀིརྟི་དགོན་དུ་རྒྱ་དམར་གྱི་བཙན་ཤེད་དྲག་རྩུབ་བཟོད་པར་དཀའ་བའི་བྱ་སྤྱོད་ངན་པ་རྣམས་འཕྲལ་དུ་མཚམས་འཇོག་དང་། དགེ་འདུན་པ་རྣམས་འགྲོ་སྡོད་ཀྱི་རང་དབང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སླར་གསོ་མ་བྱུང་བར་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བརྗོད་སོང་། དེ་ཡང་ལས་འགུལ་འདིའི་ཐོག་མོན་གྷོ་ས་གནས་ཚོགས་གཙོ་གུ་རུ་རྒྱལ་མཚན་ལགས་ཀྱིས་ལམ་སྟོན་གསུང་བཤད་གནང་དོན། ད་རེས་ང་ཚོ་འདིར་འཛོམས་དོན་ཚང་མས་མཁྱེན་གསལ་ལྟར་རེད། བོད་ནང་རྔ་བ་ཀིརྟི་དགོན་པའི་ནང་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་དང་དྲག་གནོན་ཚབས་ཆེན་བྱེད་བཞིན་པ་དེ་ཕྱིར་འཐེན་དང་མཚམས་འཇོག་བྱེད་དགོས་པར། རྒྱ་གཞུང་ལ་ངོ་རྒོལ་དང་ཀིརྟི་དགོན་པའི་གྲྭ་པ་དང་དེ་བཞིན་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ང་ཚོས་ལས་འགུལ་འདི་སྤེལ་གྱི་ཡོད་པ་རེད། བོད་ནང་2008་ལོར་རྒྱ་ཁྱབ་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ནས་བཟུང་གནས་སྟངས་ཉིན་རེ་ནས་ཉིན་རེ་ཧ་ཅང་ཛ་དྲག་ཆགས་ཀྱི་ཡོད་པ་གསལ་པོ་རེད། དེ་ཡང་བོད་ནང་དུ་རྒྱ་གཞུང་གིས་གདུག་རྩུབ་དང་དྲག་གནོན་དེ་འདྲའི་ཤུགས་ཆེན་པོ་གཏོང་གི་ཡོད་རེད་དེ། བོད་ནང་གི་མི་མང་ཡོངས་དང་ལྷག་པར་དུ་ན་གཞོན་དང་སེར་མོ་བ་ཚོའི་སེམས་གཏིང་གི་མངོན་འདོད་དེ་སྙིང་སྟོབས་ཆེ་བསྐྱེད་ཀྱིས་ཞུམ་པ་མེད་པའི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཐོག་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པ་གསལ་པོ་ཆགས་ཀྱི་ཡོད་པ་རེད། དེ་ཙམ་མ་ཟད། དེ་ཙམ་མ་རེད། དེ་བཞིན་དེང་སང་བོད་ནང་གི་བོད་མི་ཚོས་སྦྱར་ཡིག་ཅིག་ཡིན་ན་ཡང་སོ་སོའི་མིང་བཏོན་ནས་སྦྱར་འགྲེམས་བྱེད་ཀྱི་ཡོད་པ་རེད། དེར་རྒྱ་གཞུང་གིས་སོ་སོ་ཙམ་མ་ཟད་ནང་མི་དང་བཅས་པར་ཚད་ལས་བརྒལ་བའི་ཉེས་རྡུང་བཅོམ་གསུམ་བྱེད་ཀྱི་ཡོད་པ་གསལ་པོ་རེད། ཡིན་ན་ཡང་ སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཞུམ་པ་མེད་པར་ཆོད་སེམས་བརྟན་པོའི་ཐོག་ནས་ཕྱག་ལས་གནང་གི་ཡོད་པ་རེད། ཤིན་ཏུ་ནས་རྨད་དུ་བྱུང་བ་དང་བསྔགས་པར་འོས་པ་ཞིག་རེད། དེར་བརྟེན་ང་ཚོ་རང་དབང་ལུང་པར་ཡོང་མཁན་ཚོས་ཀྱང་ཁ་ཚ་དགོས་གཏུགས་ཀྱིས་གང་ཐུབ་པའི་ལས་འགུལ་མུ་མཐུད་ནས་སྤེལ་དགོས་པ་རེད་དྲན་གྱི་ཡོད། དེ་རིང་ཡང་ས་གནས་གཞོན་ལྷན་གྱིས་དབུ་ཁྲིད་པའི་ཐོག་ནས་ལས་འགུལ་སྤེལ་བ་དེ་ལ་ངས་བསྔགས་བརྗོད་དང་སྙིང་ཐག་པ་ནས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། དེ་བཞིན་ལས་འགུལ་དེ་འགོ་བཙུགས་པ་ཙམ་མ་ཡིན་པར་མཐའ་འཁྱོལ་བ་ཞིག་དང་ང་ཚོའི་དགོས་འདུན་འགྲུབ་པ་ཞིག་ཡོང་བར་ངས་སྨོན་འདུན་ཞུ་ཡི་ཡོད་ཅེས་གསུངས་སོང་། དེ་ཡང་ཟས་བཅད་ངོ་རྒོལ་དེའི་ནང་མཉམ་ཞུགས་བྱེད་མཁན་གཞིས་གྲོང་རེ་ནས་མི་གཉིས་རེ་དང་ཁྱོན་བསྡོམས་མི་18་རེ་ཆུ་ཚོད་24་རིང་རེས་མོས་ཀྱིས་རྒྱུན་ཐོན་རྒྱུ་ཡིན་པ་དང་། དེའི་ནང་གི་མི་ཁག་ཅིག་ཆུ་ཚོད་48་རིང་རྒྱུན་མཐུད་ནས་སྡོད་མཁན་ཡང་ཡོད་པ་རེད། མོན་གྷོ་གསར་འགོད་པས་རྒྱ་གར་ལྷོ་ཕྱོགས་ནས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ་ཕྱི་ལོ་2011་ཟླ་བཞི་པའི་ཚེས་22་ལ་སྤེལ། རང་ལུས་མར་མེ་ཕུལ་བ་ལ་སངས་རྒྱས་ཐམས་ཅད་ཀྱིས་བསྔགས་བརྗོད་མཛད་པ། ཕྱི་ལོ་2011་ཟླ་བཞི་པའི་ཚེས་19་ལ་ལས་འགུལ་འགོ་འཛུགས་བྱས། ད་རེས་ང་ཚོ་འདིར་འཛོམས་དོན་ཚང་མས་མཁྱེན་གསལ་ལྟར་རེད། བོད་ནང་རྔ་བ་ཀིརྟི་དགོན་པའི་ནང་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་དང་དྲག་གནོན་ཚབས་ཆེན་བྱེད་བཞིན་པར་དེར་ངོ་རྒོལ་དང་། ཀིརྟི་དགོན་པའི་གྲྭ་པ་དང་དེ་བཞིན་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ང་ཚོ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་སྤེལ་གྱི་ཡོད་པ་རེད་ཅེས་མོན་གྷོ་ས་གནས་ཚོགས་གཙོ་གུ་རུ་རྒྱལ་མཚན་ལགས་ཀྱིས་བརྗོད་ཡོད་པ་རེད། ཟླ་འདིའི་ཚེས་19་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་མོན་གྷོ་ས་གནས་གཞོན་ནུའི་ཚོགས་མི་ཡོངས་བསྡུ་སྐོང་གིས་ཚོགས་འདུ་ཞིག་ས་གནས་གཞོན་ལྷན་ཚོགས་ཁང་དུ་འཚོགས་པ་དང་། དེའི་སྐོར་ས་གནས་ཚོགས་གཙོ་གྲགས་པ་བསམ་གྲུབ་དང་ཚོགས་གཞོན་པད་མ་ཚེ་རིང་གཉིས་ནས་རིམ་པས་འདི་ལྟར་འཚོགས་དགོས་པའི་རྒྱུ་མཚན་སྐོར་ལ་འགྲེལ་བརྗོད་གནང་དོན། ཟླ་གསུམ་པའི་ཚེས་16་ནས་བཟུང་རྒྱ་གཞུང་གིས་བོད་ནང་རྔ་བ་ཀིརྟི་དགོན་པར་ཚད་ལས་བརྒལ་བའི་གནོད་སྐྱོན་དང་དྲག་གནོན་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་གྲྭ་པ་ཚོར་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་འོག་འཛིན་བཟུང་བཀག་ཉར་གྱིས་མཚོན་པའི་བསམ་བརྗོད་ལས་འདས་པའི་དམ་དྲག་ཤུགས་ཆེན་བྱེད་ཀྱི་ཡོད་པར་བརྟེན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བཀོད་ཁྱབ་བཞིན། འཛམ་གླིང་ས་གནས་གང་སར་གཞོན་ལྷན་གྱིས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ང་ཚོས་ཀྱང་བོད་ནང་གི་རྔ་བ་ཀིརྟི་དགོན་པ་ནས་རྒྱ་གཞུང་གིས་དམ་དྲག་འཕྲལ་དུ་མཚམས་འཇོག་དང་། དམར་དམག་ཕྱིར་འཐེན་མ་བྱས་བར་ལས་འགུལ་སྤེལ་གྱི་ཡིན་ཞེས་གསལ་བསྒྲགས་གནང་བ་བཞིན། ཟླ་འདིའི་ཚེས་20་ཉིན་གྱི་ཞོགས་པ་ཆུ་ཚོད་9་པའི་ཐོག་རྩ་མེད་དུ་འགྲོ་ལ་ཉེ་བའི་ཆག་སྒོ་ཕོག་པའི་ཀིརྟི་དགོན་པ། ཕྱི་ལོ་2011་ཟླ་བཞི་པའི་ཚེས་19་ལ་སྤེལ། རྩོམ་པ་པོ་ཚེ་རིང་འོད་ཟེར། བསྒྱུར་བ་པོ་སྒྲོལ་དཀར། ཟླ་བ་སྔོན་མའི་ཚེས་16་ཉིན། གཞོན་སྐྱེས་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྗེས། དྲག་ཆས་སྤྲས་པའི་དམག་མི་སྟོང་ཕྲག་མང་པོས་གོ་མཚོན་ཁབ་ཙམ་ཡང་མེད་པའི་ཀིརྟི་དགོན་པ་མཐའ་བསྐོར་ཡོད། སི་ཁྲོན་ཞིང་ཆེན་དང་རྔ་བ་ཁུལ། རྔ་བ་རྫོང་བཅས་ནས་ཡིན་པའི་རིམ་པ་ཁག་གི་དཔོན་རིགས་དང་ ལས་བྱེད་པས་ཚེས་20ཉིན་ནས་བཟུང་དགོན་པ་ཡོངས་ཀྱི་དགེ་འདུན་པ་2500ལྷག་ཙམ་ལ་རྒྱལ་གཅེས་ཆོས་གཅེས་ཀྱི་བསམ་བློའི་སློབ་གསོ་ཟེར་བ་སྤེལ་འགོ་ཚུགས་ཤིང་། བརྗོད་ཡག་ལ་པེ་ཅིན་གྱི་ཆེས་མཐོའི་དཔོན་རིགས་ཆེད་མངགས་སླེབས་ཏེ། འཚབ་འཚུབ་ངང་བཀའ་བཀོད་ནན་པོ་བཏང་ཡོད་འདུག་སློབ་གསོ་ཟེར་བ་དེའི་རིགས་ཀྱི་ཐབས་ལམ་ཐོག་ནས་མི་གཅིག་ཀྱང་ཐར་པ་གཏོང་རྒྱུ་མེད་པ་བརྗོད་ན་ཆོག་དགོན་པའི་དགེ་འདུན་པ་ཁག་བཞི་ལ་དབྱེ་སྟེ། ལས་བྱེད་པ་དང་དམག་མི། ཉེན་རྟོག་པ་བཅས་ལས་གྲུབ་པའི་ལས་དོན་རུ་ཁག་ཀྱང་ཁག་བཞི་ལ་དབྱེ་ནས་རང་རང་སོ་སོའི་ཁྱབ་ཁོངས་སུ་དོ་དམ་བྱས་པ་མ་ཟད། ད་དུང་ཞིབ་ཚགས་ངང་ཐོ་འགོད་བྱས་པའི་དགེ་འདུན་པར་དོ་དམ་བྱ་ཡི་ཡོད། དོ་དམ་ཟེར་བརྗོད་ན་ཤིན་ཅང་ཐག་གཅོད་བཞག་དོན་དངོས་ཐོག་ལྟ་ཞིབ་ནན་པོ་ཐོག་ནས་དོ་དམ་སྟངས་འཛིན་བྱེད་པ་དང་གླེང་མོལ་བྱེད་པ། དེ་བཞིན་བཙན་ཤེད་དང་བཀའ་བརྩི་དང་ལེན་བྱ་བཅུག་གི་ཡོད། གལ་ཏེ་བཀའ་བརྩི་དང་ལེན་མ་བྱས་པ་ཡིན་ཚེ་སྟབས་བདེ་པོ་རེད། དམག་མི་དང་ཉེན་རྟོག་པས་འཛེམ་པ་མེད་པའི་ཉེས་རྡུང་བཏང་སྟེ། དེ་ནས་གར་སོང་ཆ་མེད་དུ་འགྱུར་རྒྱུ་རེད། གང་དུ་གར་སོང་ཆ་མེད་ལ་སོང་ཡོད་མེད་ཐད་བཙོན་ཁང་ཡིན་ནམ། ཡང་ན་མི་ཡུལ་ཡིན། ཡང་ན་མི་ཡུལ་མིན་པའི་འཇིག་རྟེན་གཞན་ཞིག་ཏུ་སོང་བ་ཡིན་མིན་ང་ཚོ་ཚང་མས་ཤེས་རྟོགས་མེད། ཤེས་རྟོགས་བྱུང་བ་ནི་ད་ལྟ་བར་དགེ་འདུན་པ་100བརྒལ་བ་འཛིན་བཟུང་བྱས་ཡོད། ཉིན་གྲངས་10སྔོན་ཨ་མདོ་ཁུལ་གྱི་དགོན་སྡེ་ཆེ་གྲས་གཞན་ཞིག་སྟེ་བླ་བྲང་དགོན་པའི་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་ཉེས་རྡུང་དྲག་པོ་མནར་གཅོད་འོག་མཐར་དགོངས་པ་རྫོགས་ཡོད་པའི་གནས་ཚུལ་ཐོན་ཡོད། ཁོང་ནི་ལོ་ངོ་གསུམ་གྱི་སྔོན་ཞི་རྒོལ་ནང་མཉམ་ཞུགས་གནང་བའི་དབང་གིས་ཉིན་གྲངས་15འཛིན་བཟུང་དང་བཀག་ཉར་བྱས་རྗེས་གློད་གྲོལ་ཐོབ་སྐབས་མིག་གཉིས་ལོང་བར་གྱུར་ཡོད་པ་མ་ཟད། ལུས་པོ་ཡོངས་ཀྱི་རུས་པ་ཚང་མ་ཧྲུག་ཆག་བཏང་ཡོད་པ་རེད། བོད་རྔ་པ་ཁུལ་གྱི་གནས་སྟངས་འདི་ལྟ་བུ་ཛ་དྲག་ཆགས་ཡོད་པ་ཡོངས་ཁྱབ་ངང་འགྲེལ་བརྗོད་རྣམ་འགྱུར་སྟོན་མཁན་གཞུང་གི་དཔོན་རིགས་གཅིག་ཀྱང་བྱུང་མེད། དེ་ལས་ལྡོག་སྟེ་ཁོང་ཚོ་དྲིལ་བསྒྲགས་བྱེད་ཡ་སྔར་རྒྱུན་ལྟར་ཡིན་ཞིང་། བོད་རིགས་མི་མང་ལ་བདེ་སྐྱིད་ག་འདྲ་ཡོད་མེད་དང་། རང་དབང་ཇི་འདྲ་ཡོད་མེད། འགྲོ་བ་མིའི་ཐོབ་ཐང་ཇི་འདྲ་ཡོད་པ། གུང་ཁྲན་ཚོགས་པ་བཀའ་དྲིན་ཆེན་པོ་ག་འདྲ་ཡིན་མིན་སོགས་བརྗོད་པ་ལས་ཀིརྟི་དགོན་པ་དཀའ་ངལ་ནང་ལྷུང་བའི་སྐོར་ཅུང་ཙམ་ཡང་གླེང་གི་མེད་པ་དང་། ཡང་དམག་མིའི་ལྟ་སྲུང་ནན་པོའི་འོག་གནས་ཡོད་པ་ཕུད། ད་དུང་ཕྱི་ལ་ལྕགས་སྐུད་སྲན་མ་ར་མགོ་བསྐོར་བ་དང་འཛིང་རགས་ལྟ་བུ་བཟོས་ཏེ། བྱེ་ཁུག་དང་སོ་ལྟ་ཁང་གི་ཁོངས་ནས་ཡོད་པའི་བཙོན་ཁང་གི་གཞི་ཁྱོན་ལས་ལྡབ་མང་པོས་མཐོ་བ་ཡོད་པ། དེ་དམག་འཁྲུག་སྐབས་ཀྱི་གཅིག་སྡུད་བཙོན་ར་ལྟ་བུ་འདུག་ད་ལྟ་བར་དུས་ཡུན་ཟླ་བ་གཅིག་ཏག་ཏག་འགྲོ་གི་ཡོད་པས། དགོན་པའི་ངོས་ནས་རྒྱུན་ལྡན་གྱི་ཆོས་ཕྱོགས་སློབ་གཉེར་གང་ཡང་བྱ་ཆོག་གི་མེད་པ་རེད་ལ། དགེ་འདུན་པའི་ངོས་ནས་དགོན་པ་ཉམས་ལེན་བྱ་མི་ཐུབ་པའི་ཐོག་ཉིན་ལྟར་བཀག་དམ་ནན་པོ་སློབ་གསོ་ཟེར་བ་བཏང་གི་ཡོད་པ་བརྗོད་མི་དགོས་པར། ཐ་ན་ཟས་བཅད་མཁོ་འདོན་ བཀག་འགོག་བྱས་ཏེ། ཉིན་རེ་བཞིན་ས་ཆའི་མི་འདང་བའི་གནས་སུ་གྱར་ཡོད། དགོན་པའི་ཕྱི་ལ་ཡོད་པའི་མང་ཚོགས་ཚོས་སེམས་འཚབ་ནས་མེ་འབར་བ་ནང་བཞིན་ཡོད་པ་དང་། མར་དང་རྩམ་པ་བག་ལེབ་ལ་སོགས་པ་དགོན་པའི་ནང་སྐྱེལ་ཐབས་བྱས་ན་ཡང་སྙིང་རྗེ་སྤུ་ཙམ་མེད་པར་བཀག་འགོག་བྱས་ཡོད། གཞུང་ཕྱོགས་ནས་མང་ཚོགས་དང་དགེ་འདུན་པའི་བར་གྱི་ཤ་རུས་གཅིག་ཏུ་འབྲེལ་བའི་གནས་སྟངས་འདི་མེད་པར་བཟོ་འདོད་ཤུགས་ཆེ་ཡོད་པ་རེད། ཐ་ན་མང་ཚོགས་ཀྱིས་དགོན་པའི་ཉེ་འདབས་དུ་ཡོད་པའི་སྲུང་དམག་ཁང་ལ་མཆོད་མཇལ་དུ་བསྐྱོད་པ་ཡིན་རུང་དམག་མི་དང་ཉེན་རྟོག་པའི་ལྟ་སྲུང་ནན་པོ་འོག་རེ་རེ་བཞིན་ནང་དུ་བསྐྱོད་པ་དང་། རེ་རེ་བཞིན་དེ་ལས་ཁ་བྲལ་དགོས་ཀྱི་ཡོད། གུས་མོ་དངོས་ཡོད་གནས་ཚུལ་འདི་རྣམས་ངོ་སྤྲོད་གནང་མཁན་གྱི་དགེ་འདུན་པ་ཁོང་གིས་སེམས་སྡུག་ཧ་ཅང་ཆེན་པོ་གནང་གི་འདུག་ཁོང་ཚོ་ནི་རྒྱ་གར་ལ་ཡུལ་སྐད་དུ་ཡོད་པའི་བཙན་བྱོལ་པ་ཡིན་རུང་། སྟབས་ལེགས་པ་ཞིག་ལ་འཇིགས་སྣང་དང་བྲལ་བའི་རང་དབང་འདི་དབང་ཡོད་པ་རེད། ཁོང་ཚོས་གསུངས་པར། བོད་ནང་འབྲེལ་བ་བྱ་རྒྱུ་དཀའ་ངལ་ཧ་ཅང་ཆེན་པོ་ཡོད་པས། ཕལ་ཆེར་གནས་སྟངས་ངོ་མ་དེ་ལས་ཀྱང་ཛ་དྲག་ཆེ་བ་ཡོད་སྲིད། ཀིརྟི་དགོན་པའི་དགེ་འདུན་པ་རེ་རེ་ཡི་མགོ་བོའི་སྟེང་ཕོག་པའི་འགྲོ་བ་མིའི་ཐོབ་ཐང་གི་ཆག་སྒོ་འདི་ལོ་རྒྱུས་ཡུན་རིང་ལྡན་ཞིང་བསླབ་པ་སློབ་གཉེར་འཐུས་ཚང་ཡོད་པའི་ཀིརྟི་དགོན་པ་འདི་བཞིན་རྩ་མེད་དུ་འགྲོ་བའི་བར་ཆད་ཕོག་རྒྱུ་རེད། འདི་ཡི་ཐོག་ནས་ལོ་ངོ་འགའ་ཤས་སྔོན། གསེར་རྟ་ནང་བསྟན་སློབ་གླིང་གི་གྲྭ་བཙུན་གྱི་གྲྭ་ཤག་སྟོང་ཕྲག་མང་པོ་བཤིག་པ་དང་། གྲྭ་བཙུན་སྟོང་ཕྲག་མང་པོ་གནས་མེད་ཡུལ་གྱར་དུ་འགྲོ་དགོས་བྱུང་བའི་གནས་ཚུལ་གུས་མོས་དྲན་བྱུང་། སྐབས་དེ་དུས་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་ནས་ཐུགས་ཧ་ཅང་སྐྱོ་བོའི་ངང་གྲྭ་བཙུན་ཚོས་རྐྱེན་ངན་བར་ཆད་འདིར་ཁས་ལེན་དགོས་པའི་རེ་བ་བཏོན་དགོས་བྱུང་ཡོད། གང་ཡིན་ཞེ་ན། ངོ་རྒོལ་དང་། ངོ་རྒོལ་ག་འདྲ་ཞིག་བྱས་རུང་། དཀའ་སྤྱད་སྡུག་ཁུར་ངང་བསྐྲུན་པའི་ནང་བསྟན་སློབ་གླིང་ལ་རྩ་མེད་ཀྱི་གནོད་འཚེ་ཕོག་རྒྱུ་ཡིན་པ་རེད། དཔོན་རིགས་ཚོར་ཧ་ལམ་མཐུན་ཐབས་ཀྱི་བསམ་བློ་ཡོད་ས་མ་རེད། དེ་ལས་ལྡོག་སྟེ། དགོན་པ་རེ་རེ་བཞིན་ཚ་འདེད་བཏང་བ་དང་། དགོན་པའི་ནང་དགོན་པའི་ནང་དར་དམར་དང་། དགོན་པའི་ནང་དར་དམར་དང་གཞོན་སྐྱེས་དགེ་འདུན་པ་འཛིན་བཟུང་བྱས་པའི་མོ་ཊ་མང་པོ་མངགས་གཏོང་བྱས་ཡོད། རྔ་པ་མང་ཚོགས་ཚོས་སྔ་མོ་ལམ་ཁ་བཀག་ནས་ཞུ་འབོད་བྱས་པའི་ཐབས་ལམ་ཐོག་ནས་འཇུ་བཟུང་བྱས་པ་དེར་བཀག་འགོག་བྱས་ཤིང་། བསམ་ཡུལ་ལས་འདས་པ་ཞིག་ལ། དམག་མི་དང་ཉེན་རྟོག་པས་སྦྱོང་བརྡར་སྤྲད་པའི་དམག་སྐད་བཏང་སྟེ། དེ་མུར་གདུག་རྩུབ་བཙན་ཧམ་ཆེན་པོས་རྒན་འཁོགས་དང་བུད་མེད་ཕྲུ་གུ་སོགས་སུ། ཕྲུ་གུ་ཕྱོགས་སུ་རྒྱུགས་ཡོད། དྲང་པོ་ཞུས་ན། འདི་ལྟ་བུའི་འཇིགས་སྣང་སྐྱེ་བའི་རྣམ་པ་ངས་གློག་བརྙན་ནང་མཐོང་མྱོང་ཡོད་པ་དང་། དཔེར་ན། དམག་ཆེན་གཉིས་པའི་སྐོར་གྱི་གློག་བརྙན་ནང་། ནཱ་ཛི་ཡིས་ཁྱི་སྨྱོན་བཏང་སྟེ། ལུས་ཟུངས་ནུས་པ་གང་ཡང་མེད་པའི་མི་ཚེའི་ཁྲོད་སོ་བརྒྱབ་བཅུག་གི་ཡོད། ཡིན་ཀྱང་ད་ལྟ་བོད་མི་ཚོར་བཅིངས་འགྲོལ་ཟེར་བ་བཏང་བའི་རྗེས། དེ་སྔ་བྱུང་མྱོང་མེད་པའི་ལོ་རྒྱུས་ཐོག་གི་དུས་སྐབས་བཟང་ཤོས་བྱུང་མྱོང་། དུས་སྐབས་བཟང་ཤོས་དེ་མ་བྱུང་དམ། དུས་སྐབས་བཟང་ཤོས་དེ། མ་རེད་དམ། ཡིན་ནའི་རྒྱལ་རབས་ལོ་རྒྱུས་ཐོག་བོད་ཁུལ་དུ་དེ་སྔ་གདུག་རྩུབ་ཆེ་བའི་གནས་ཚུལ་དེའི་རིགས་རྩ་བ་ནས་བྱུང་མྱོང་མེད་པ་རེད། ཀིརྟི་དགོན་པར། དགོན་ལག་20་ཙམ་ཡོད་པ་དེ་རྣམས་སི་ཁྲོན་དང་ཀན་སུའུ། མཚོ་སྔོན་སོགས་ཀྱི་ཨ་མདོ་ཁུལ་དུ་གནས་ཤིང་། ལོ་རྒྱུས་ཐོག་གི་གནས་བབ་དང་ད་ལྟའི་ཤུགས་རྐྱེན་གྱི་ནུས་པ་དེ་མེ་མདའི་ཁྲོད་ནས་མེད་པ་བཟོ་ཐུབ་ཀྱི་མ་རེད། དེ་སྔ་རིག་གནས་གསར་བརྗེའི་རྐྱེན་ངན་བར་ཆད་དེར་སྡུག་རུས་བརྒྱབ་ཐུབ་པ་བཞིན། ད་ཆའི་རྩ་མེད་ཀྱི་ཆག་སྒོ་འདི་ལ་སྡུག་རུས་བྱ་ཐུབ་ཀྱི་རེད་ལ། ད་དུང་མགོ་བོ་མ་སྒུར་བའི་བློ་སྟོབས་འདིས་བོད་ས་ཡོངས་ནང་ཁྱབ་རྒྱུ་རེད། དགོན་པ་རེ་རེ་ཚང་མས་ཀིརྟི་དགོན་པ་ཆགས་སྲིད་ཀྱི་རེད་ལ། དགེ་འདུན་པ་རེ་རེ་ཚང་མ་ཀིརྟི་དགོན་པའི་དགེ་འདུན་པ་ཡིན་པས། ཡང་ཀིརྟི་དགོན་པའི་ཡིད་སྐྱོ་ཞིང་བརྗིད་ཉམས་ལྡན་པའི་ངང་བློས་བཏང་གནང་བ་འདི་དུས་དེ་ནས་བོད་མི་ཚོས་སེམས་ནང་བརྟན་པོ་བཅང་རྒྱུ་རེད། དེ་ཡང་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་སུ་ཕུལ་བའི་སྙན་ངག་ཅིག་ནང་འཁོད་པ་བཞིན། གྲངས་ལས་འདས་པའི་མི་མེད། གྲངས་ལས་འདས་པའི་མི་མེད་པར་ཁྱེར་ནས་ཤ་ཁྲག་གི་ལུས་པོ་འདི་འདོར་བའི་ཡུད་ཙམ་གྱི་དུས་དེར། སངས་རྒྱས་ནས་སྤྱན་ཆབ་ཅིག་བསིལ་ཡོད་པ་ཡིན་ནམ། ཡང་ན་འཛུམ་དམུལ་གྱི་བཞད་མོ་ཞིག་བཞད་ཡོད་པ་ཡིན་ནམ། ཡིན་ན་ཡུད་ཙམ་གྱི་དུས་དེར་ངས་སེམས་ཤུགས་བདེ་འཕར་བྱུང་སོང་། ཕྱི་ལོ་2011་ཟླ་བཞི་པའི་ཚེས་19་ལ་པེ་ཅིན་ནས་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འོད་ཟེར་གྱི་གླེང་སྟེགས་ཞེས་པ་ལས།